རྒྱ་གར་ལ་ག་དུས་ཕེབས་ཡིན་པ། རྒྱ་གར་ལ་59བོད་ལ་དོན་འགྱུར་བྱུང་བ་རེད་པ། དམག་བརྒྱབ་པ་རེད་པ། པཱ་ལགས་མཚན་ག་རེ། བརྩོན་འགྲུས་རྒྱལ་མཚན། ང་གྲོད་ཁོག་གཤག་བཅོས་བྱས་ཡོད། ཨ་མོ། ཁྱེད་རང་ཚོ་སྐུ་ཁམས་བཟང་། དེ་རིང་ཨ་ནི་པཱ་བརྩོན་འགྲུས་རྒྱལ་མཚན་ལགས་དང་ཨ་ནི་གླེང་མོལ་བྱེད་ཀྱི་ལེ་ཚན་ཞུ་བ། ཨ་ནི་དེ་ཁྱེད་རང་ཚོས་གསན་རོགས་གནང་ཟེར་བ། སྤོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མཚན་ག་རེ། ལགས། མིང་ག་རེ་མིང་། མིང་བརྩོན་འགྲུས་རྒྱལ་མཚན། ཨ་ལེ། དགུང་ལོ་ག་ཚོད་རེད། ཨོ་86། ཨ་མོ་རེད་པས། ཨ་ལེ། ཨ་ནི་ག་རེ་གནང་ཡོད་ད་ལྟ། ལགས། ད་ལྟ་གསོལ་མཆོད་ཞུ་ཡོད། ཨོ། རྒན་གསོ་ཁང་ནས་ཡོང་། ཨ་ལེ་ལེས་ལེས། ཁ་སྐོམ་ཉལ་ཇ་འཐུང་བ་ཡོང་། ཨ་ལེ་ལེས་ལེས། སྤོ་ལགས་ཕ་ཡུལ་ག་ནས་རེད། ཨོ། ཕ་ཡུལ་པ་མལ་གྲོ་གུང་དཀར་ངོ་ཐོ། ཨ་ལེ། རྒན་ཚེ་བརྟན་ནོར་བུ་ལགས་ངོ་མཁྱེན་ཡོད། ལགས། གོ་ཁམས་ཚེ་རྒན་ཚེ་བརྟན་ནོར་བུ་ལགས་ངོ་མཁྱེན་ཡོད། ངོ་ཤེས་མེད། ཨ་ལེ། ང་ལྷ་ས་ནས་རེད། ལྷ་ས་ནས་ཡིན་པས། ལགས་འོ། ལྷ་ས་ནས། ལྷ་ས་ག་པར་ཡོང་བས། ལྷ་ས་ཞོལ་ལྷ་ཀླུ། ལགས། ལྷ་ཀླུ། ལྷ་ཀླུ་ལ། ལགས་འོ། ཨ་ལེ་ལེ། ང་ད་སྔོན་མ་ནས་སླེབས་ཡོད་རྒྱ་གར་2000ལོར། ཨ་ལེ་ལེ། ང་སྔོན་མ་སྔོན་མ་དགའ་ལྡན་གྲྭ་པ་ཡིན། ཨ་ལེ་ལེ་ལེ། དེ་ནས་རྒྱ་གར་ནང་སླེབས་ནས་ནི་དམག་མི་ལ་ཕྱིན། ཨ་ལེ་ལེ། དམག་མི་ནས་མར་ཐོན་ཏེ་ཕྱིན་ནས་དེ་གཞིས་ཆགས་ལས་ཁུངས་ཀྱི་མི་གི་གདན་འཐག་ས་ཡོད་རེད། ཨོ། གདན་འཐག་མཁན་གྱི་དེ་ཚོ་ལ་ཕྱག་བསྐོར། ཨ་ནི་དགོང་དག་མཚན་སྲུང་བྱས་ཁང་པ་སྲུང་བསྡད་ཡོད་རེད། ཨ་ལེ་ལེ་ལེ། ལོ་ག་ཚོད་གནང་ཡིན་པ་འོ་འདི། ལགས། འོ། ཕྱག་ལས་འདི་ལོ་ག་ཚོད་གནང་ཡིན་པ། ལས་ཀ་ལོ་དགུ་བྱས་བསྡད། ཨ་ལེ་ལེ། དེ་ནས་ནི་དེ་ནང་སོ་གར་ས་བོ། ཅིག་ན་བྱས་དེ་ནས་དགོངས་པ་ཞུས་བྱས་ཡར་ཀན་སུའུ་ལ། ལགས། རྒྱ་གར་ལ་ག་དུས་ཕེབས་ཡིན་པ། ལགས། རྒྱ་གར་ལ་ག་དུས་ཕེབས་ཡིན་པ། རྒྱ་གར་ལ་59བོད་ལ་དོན་འགྱུར་བྱུང་བ་རེད་པ། དམག་བརྒྱབ་པ་རེད་པ། ཨ་ལེ་ལེ། 59ལོ་ནས་རྒྱ་གར་སླེབས་རེད། ཨ་ལེ། དེ་དུས་ཁྱེད་རང་དགུང་ལོ་ག་ཚོད་རེད། 59ལོ་ལ་ནས་རྒྱ་གར་ཡོང་དུས་ཙང་ལོ་23ཡིན། ཨ་ལེ་ལེ། ཨ་ལེ་ལེ། 23ཡིན། ག་འདྲས་ཕེབས་ཡིན་པ། ལགས། གངས་རིན་པོ་ཆེ་བསྐོར་ནས་ཕེབས་པས་ག་འདྲ་རེད། མ་རེད། གངས་རིན་པོ་ཆེ་མ་རེད། ལྷོ་ཁ་ངོས་ནས། ཨ་ལེ་ལེ། གོམ་པ་བསྐྱོན་ཕེབས་པས། རེད། གོམ་པ་བརྒྱབ་ནས་ཡོང་བ་རེད། ཨ་ལེ་ལེ། གོམ་པ་བརྒྱབ་ནས་ཡོང་། དེ་བཞིན་ལྷོ་ཁ་ངོས་ནས་བྱས། གཉལ་ནང་ནས་བྱས། དེ་ནས་མ་གོ་ལ་བརྒྱབ། དེ་བྱས་ནས་མོན་པའི་ལུང་པ་ནས་ཕྱིན་མར་ཡོང་བ་རེད། ཨ་ལེ་ལེ། མོན་པའི་ལུང་པ་ནས་མར་སླེབས། དེ་བྱས་ནས་ཨ་ནི་མོན་པའི་ལུང་པ་ནས་ད་ཁྱེད་རང་ཚོ་ཨ་ལས་མར་བཏང་ཤོག་ཟེར་ནས་མ་གཏོགས་མར་ཕྱིན་ཆོག་མ་རེད་ས། ཨ་ལེ་ལེ། རྒྱ་གར་གཞུང་གི་ཨོ་ཌར་མ་གཏོང་བར་དུ་མར་ཕྱིན་ཆོག་མ་རེད་ས། ངས་རྒྱ་གར་ས་སྲུང་ངས་མར་བཏང་མ་སོང་། ངས་རྒྱ་གར་ས་སྲུང་ངས་མེ་མདའ་འཁྱེར་རྒྱུ་མེ་མདའ་མགོ་ཐོག་དེ་དེ་ཉག་མེ་མདའ་རང་རང་མར་བསྐུར་བྱས་མོ་བཏང་བ་ལ་རྩིས་རྒྱག་དགོས་འདུག་ཨ་ལེ་ལེ། དེ་རྩིས་རྒྱག་ཨ་ནི་མོ་བཏང་བ་ལ་ཉི་མ་གསུམ་དེ། དེ་ནས་ཨ་ནི་ཨ་སམ་མེ་སི་མ་རི་ལ་བཏང་། ཨ་ལེ། ཨ་སམ་མེ་སི་མ་རི་ལ་དེ་བྱས་ནས་ཨ་ནི་མོན་པ་ཚོས་ལབ་གི་འདུག་ད་ཨ་སམ་མེ་སི་མ་རི་ལ་ཚ་བ་ཞེ་དྲག་ཡོད་རེད། དུག་ལོག་དེ་འདྲའི་མཐུག་པོ་གོན་ནས་འགྲོ་ས་ཡོད་མ་རེད། ཚ་བ་ཞེ་དྲག་ཡོད་རེད་ཟེར་ཏེ་དངོས་གནས་དངོས་གནས་རང་རེད་འདུག་ཨ་སམ་མེ་སི་མ་རི་ལ་དེ་བྱས་ནས་མི་མང་ཕོན་ཆེ་རུ་དེ་བོད་ནས་ད་ལྟ་གར་མ་ནས་རྒྱ་གར་ནང་ལ་རྒྱ་གར་མེ་སི་མ་རི་ཟེར་དེ་ལ་མི་མང་ཕོན་ཆེ་ཤོས་དེ་སླེབས་རེད། ཀླུ་ཡུལ་ནས་ཡོང་མཁན་དང་། སྟོད་ངོས་ནས་ཡོང་མཁན་མེ་སི་མ་རི་སླེབས་ཡོད་མ་རེད། འབྲུག་ནས་ཡོང་མཁན་དེ་ཚོ་མེ་སི་མ་རི་སླེབས་རེད། དེ་ནས་མེ་སི་མ་རི་ལ་བསྡད་ནས། མེ་སི་མ་རི་ལ་དེ་ནས་ཁ་ལག་བཟོས་དེ་བྱས་ནས་ཨ་ནི་ཨ་ཊ་སྤྲད་དེ་བྱས་ནས་ཨ་ཊ་སྤགས་ཏེ་དེ་བྱས་ནས་སོ་ཊ་རྒྱག་ཡ་ཡོད་པ་ཧ་མ་གོ། དེ་ནས་ལོ་འཁོར་མོག་མོག་དེ་འདྲ་བཟོས་དེ་བྱས་ནས་ཨ་ནི་ལོ་འཁོར་མོག་མོག་བཟོས་ནས་དེ་བྱས་ནས་སོ་ལ་བཞག་འོང་ཟེར་དེ་འདྲ་བྱས། སྐུ་ལས་མང་པོ་བསྐྱོན་རེད་པ། འོང་། ད་མི་མང་ཚོ་སྐྲག་ཅི་དང་བཅས་དེ་བྱས་ནས་ལུས་ཕུང་ཆག་དེ་ཤག། ཨ་ལེ་སྙིང་རྗེ། མི་མང་ཕོན་ཆེན་པོ་དཔེ་མང་པོ་ཡོད་རེད། སྨྱུག་ཁང་རེ་རེ་ནང་ལ་མི་65་རེ་ལྔ་བྱས་རྒྱ་བོང་རེ་རེ་ཡོད་རེད། སྨྱུག་ལྕགས་ཁང་ལ་མི་10་ཉེ་འདྲ་རེད། ཨ་ནི་རྒྱ་གར་གཞུང་གིས་སྤྲད་སོང་། དེ་ནས་གན་ཇི་རེ་རེ་སྤྲད་སོང་། དེ་ཁོང་ཨ་ནི་ཉལ་སྡོད་རྒྱུ་རེད། ཉལ་ཆས་ཟེར་ན་ད་རེད། ཧ་པན་གོན་གན་ཇི་གོན་ཉལ་སྡོད་རྒྱུ་རེད། ཅ་པལ་ཞིག་སྤྲད་སོང་། ཧ་པ་ཅ་པལ་སྤྲད་སོང་། ཡར་ལངས་ན་ཉལ་ཆས་དུ་ཡར་ཡོད་མ་རེད། དེ་འདྲ། དེ་དུས་བོད་ནས་ཚ་བ་ལ་བྱེད་ཉན་མ། སྨན་ཁང་ནང་ལ་ཇི་ལྟར་ཉི་མ་རེ་རེ་མི་10་12་15་དང་འདི་ཤི་འདུག་འདུག་ཚ་བ་མི་མང་པོ་ཤི་སོང་། ཚ་བ་གི། དེ་དུས་ཚང་མ་བོད་ནས་ཕེབས་རྒྱུ་རེད་པ། ལ། ཚང་མ་ལོ་བོད་ནས་ཕེབས་རྒྱུ་རེད་པ་ཚང་མ། རེད་བོད་ནས་ཡོང་། ཨ་ལེ་ལེ། དེ་ནས་ན་སོང་། ཚ་བ་ན་དེ་བྱས་ནས་ཨ་ནི་རྐང་པ་ཡར་སྐུམ་ཡ་མི་འདུག་ལག་པའི་མཛུབ་གུ་འདུག་འདུག་སེ། མཛུབ་གུ་འདུག་འདུག་འདུག་སེ་བསྡམ་ཡ་མི་འདུག་མཛུབ་གུ་རང་རང་ཆགས་ནས་ཚ་བ་གི། ཨ་ལེ་ལེ། དེ་ནས་མཚོ་སྣ་གོང་ལ་འབུ་སྐད་ཚ་ཆེ་རེད། སྦལ་པ་གི་སྐད་ཚ་ཆེ་རེད། ཝ་ཝ་ཝ་ཝ། ཁྱི་སྤྱང་སྐད་ཚ་ཆེ་རེད། དེ་ནས་འབུ་གཅིག་ནི་ཨེ་ཀ་ཡོད་ཤེས་པ་ནང་བཞིན་ཏེ་ཏེ་ཏེ་སེང་སྐད་རྒྱབ་ནས་ཉེ་དུས་འོ་ནི། ས་ཆ་དེ་ལ་ག་དུས་ཕེབས། དེ་ནས་ང་ཚོ་དེ་གར་སོང་མ་ནས་དྭགས་ལྷ་སིལ་དེ། ཨ་ལེ། དྭགས་ལྷ། དྭགས་ལྷ་སྨན་ཁང་ནས་ནང་ནས་སྨན་ཁང་ནས་དྲག་ནས་ཡར་དེ་དྭགས་ལྷ་སིལ་ལེ། དྭགས་ལྷ་སིལ་ནས་ཨ་ནི་སྐད་ཡིག་སློབ་སྦྱོང་ཐོ་རྒྱོབ་ཤོག་ཟེར། སྐད་ཡིག་སློབ་སྦྱོང་ཡིན་པར་བསམ། ཐོ་རྒྱབ་ང་གྲོད་ཁོག་གཤག་བཅོས་བྱས་ཡོད། ཨ་ལེ། ཨ་མོ་དུ། གྲོད་ཁོག་གཤག་བཅོས་བྱས་ཏེ་བལྟས་པ་དང་། གཤག་བཅོས་བྱས་ཏེ་ གཤག་བཅོས་ག་རེ་བྱས་ན་ དེ་ནས་དྲག་ནས་ཡར་དྭགས་ལྷ་སིལ་ལེ། དྭགས་ལྷ་སིལ་ལེ། ཨ་ནི་ཁོང་ཚོ་ཚོ་དེ་ཡར་རེད་གར་སོང་མ་ནས་བཟོ་གྲྭ། གདན་འཐག་མཁན་དང་། ཀམ་པ་ལི་འཐག་མཁན་དང་། ཤོག་གུ་བཟོ་མཁན་དང་། རྐུབ་བཀྱག་སླ་མཁན་དང་། ཅན་ཧང་གོ་བཟོ་མཁན་དང་ཅན་མང་པོ་ཡོད་རེད། གདན་འཐག་མཁན་ནང་ལ་ཡོད། དེ་ཡོད། དེ་ནས་གཞུག་ལ་ང་ལྷ་མོ་ནང་ལ་ལྷ་མོ་ཚོགས་པའི་ནང་ལ་འཛུལ་དགོས་ཟེར། ལྷ་མོ་ཚོགས་པའི་ནང་ལྷ་མོ་ཡིན། ཨ་ལེ། མང་པོ་གནང་འདུག་འདི་གཤག་བཅོས་ག་རེ་བྱས་བཏང་ན་རེད། ག་རེ་ཉུང་སོང་། འདི་གཤག་བཅོས་དེ་ག་རེ་བྱས་པ་རེད་ཟེར་ན། ཨ་སམ་མེ་སི་མ་རེ་ཚ་བ་ཆེན་པོ་དེ་ནང་ལ། དེ་ནས་ལྟོ་ཆས་ཟས་པ་དེ་ལྟོ་ཆས་ཁྱོན་ནས་འཇུ་མི་འདུག་དེ་ནས་སྤོ་ར་སྐྱུག་སྐྱུག་ཡོང་། ལྟོ་ཆས་ཁོག་པ་ལ་ཁྱོན་ནས་བསྡད་མི་འདུག་དེ་ནས་མ་འཇུ་བ་བྱས་སྐྱུག་ཡོང་། དེ་འདྲ་བྱས་ནས་ཨ་ནི་སྨན་ཁང་ཅིག་ལ་བཏང་སོང་། སྨན་ཁང་དེ་སླེབས་དེ་བྱས་ནས་ཨ་ནི་ད་གུ་ལུ་ཀོ་སི་ཟླ་བ་གཅིག་ཙམ་རིང་ག་གུ་ལུ་ཀོ་སི་བརྒྱབ་སོང་། ལག་པ་ལ་གུ་ལུ་ཀོ་སི་གཅིག་བརྒྱབ། རྐང་པ་ལ་གུ་ལུ་ཀོ་སི་བོ་ཏོར་གཉིས་གཉིས་ཉི་མ་རེ་རེ། ཨ་ལེ། གུ་ལུ་ཀོ་སི་དྲག་སྐྱེད་སི་ཡོང་མ་འདུག་ད་ཁྱེད་རང་གཤག་བཅོས་བྱེད་དགོས་འདུག་གཤག་བཅོས་བྱེད་ཀྱི་ཡིན་པས་ས། ཨ་ལེ། ད་གཤག་བཅོས་བྱེད་ཀྱི་མེད་ཟེར་ན་ཨ་ནི་གྱོང་རག་རེད། གང་ཡིན་ཟེར་ན་སྨན་ཁང་དེ་འདྲ་ཅིག་སླེབས་ཀྱི་མ་རེད། ད་གཤག་བཅོས་བཏང་པས་ན་ཤི་བ་རེད་ཅེ་ན་ད་བྱེད་ཡ་ཡོད་མ་རེད། སུ་ཐོ་དྲག་མ་དྲག་དེ་བྱས་ནས་གཤག་བཅོས་བཏང་མེད་ཟེར་ག་བྱས་ནས་གྱོང་རག་གི་བསམ་བྱུང་། ཨ་ནི་གཤག་བཅོས་བཏང་གི་ཡིན་ཟེར་ལབ། གཤག་བཅོས་བཏང་གི་ཡིན་ཟེར་ལབ། དེ་བྱས་ནས་གཤག་བཅོས་བཏང་སོང་། དེ་ནས་ང་དང་ཡང་བོད་པའི་ཕོ་གསར་ཅིག་ཡོད། གྲབས་བྱེད་མ་མི་ཡིན་པ་ཅིག་ཕོ་གསར་ཅིག་རེད། ཁོ་ང་ནང་བཞིན་དེ་གྲོད་ཁོག་ཨོ་པ་རེ་ཤན་བཏང་། དེ་བྱས་ནས་ཁོ་དྲག་དྲག་གི་ལྟོ་ཆས་ཁ་ལག་མ་ཟ་ཟེར་དུས་དྲག་དྲག་གི་ཨོ་ཌར་མ་ཉན་བྱས་ཁ་ལག་ཟས། ཨ་ནི་དེ་ནས་ཚིམ་བུ་རྒྱབ་ཤོར་བ་གཤག་བཅོས་བྱས་བཞག་པ། ཚིམ་བུ་བྲོས། ཨ་ནི་ཁ་ལག་དེ་དག་མདོག་མ་ལོག་པ་ཁོ་ར་དེ་མཐོང་འདུག་ ཨ་ནི་དེ་ཡང་བསྐྱར་ཨ་བི་ཤི་བྱས་ས་དེ་ནི་གྲོངས་པ་རེད་ཁོ། ང་ཏག་ཏག་གི་འོ་རོ་ཉན་བྱས། ཏག་ཏག་གི་ཁ་ལག་ཟ་དུས་བཟོ་མ་ལབ་བར་དུ་མ་ཟས་བྱས་སྡུག་རུས་བྱས་དེ་དེ་བྱས། ཨ་ནི་གཤག་བཅོས་བྱས་ནས་ཡག་པོ་དྲག་སོང་། ད་དེ་ནས་ཨ་ནི་སྨན་ཁང་ནང་ལ་སྨན་བཅོས་དང་བཅས་ཁ་ལག་དང་བཅས་དཔེ་ཡག་པོ་འདུག་དེ་བྱས་ཨ་ནི་ང་ད་ཁྱེད་རང་ད་ནི་ཡག་པོ་དྲག་ཤག་ད་ལོག་ན་འགྲིག་གི་རེད་ས། ད་ང་ཐུགས་རྗེ་ཆེ་ད་ལྟ་ཡག་པོ་དྲག་མི་འདུག་ཟེར་ལབ་རེད། ཡག་པོ་དྲག་མི་འདུག་ཏོག་ཙམ་བཞག་རོགས་བྱེད་ཟེར་ལབ། बैठो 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 अपना दिल आराम कर कर बैठो ཟེར། ངས་བཞག་བསྡད་པས། དེ་ནས་ལོག་ནས་ལོག་འགྲོ་ཟེར་ནི་ཡོད་མ་རེད། སོ་སོ་ལུང་པ་ཡིན་ཟེར་ལོག་འགྲོ་ཟེར་ནི་ཡོད་མ་རེད། མི་ལུང་པ་བསྡད་རྒྱུ་རེད། ནས་ད་ལྟ་སྨན་ཁང་ལ་བསྡད་བཞག་པས་ནས་སྨན་བཅོས་བྱེད་རག་གི་རེད། ལྟོ་ཆས་དེ་ཡག་པོ་དེ་ནས་སྡོད་སའི་ཁང་པ་སྐྱིད་པོ་འདུག་དེ་ནས་ཕྱིས་ནས་ཡང་དེ་ལས་དྲག་ག་ཅིག་ཡོད་མ་རེད་བསམ། དེ་ནས་གཞུག་ལ་ཕྱིན་ན་གཞུག་ལ་ཅིག་དྲག་དེ་བྱས་མིན་ན་ཨ་སམ་བ་ལ་པུར་བཏང་གི་རེད་བསམ། ཨ་སམ་ལ་ཚ་བ་ཆེན་པོ་རེད་པ། ཨ་ནི་གཞུག་ལ་ད་ལ་ཟེར་ད་ནི་འགྲོ་གི་ཡིན་ན་འགྲོ་བཏང་གི་རེད་བསམ། ཨ་ནི་ད་ང་ཡག་པོ་དྲག་འདུག་ད་ལ་ཟེར་འགྲོ་གི་ཡིན་ལ་ད་ལ་ཟེར་སླེབས་སོང་། ཕ་གི་ལ་ག་རེ་གནང་ཡ་རེད། ད་ལ་ཟེར་ལ་ང་ཚོ་ཀུ་ཊི་གཅིག་གི་ནང་ལ་ད་སྨན་ཁང་ག་ས་ག་ནས་ང་ཚོ་བོད་མི་དེ་ཚོ་སྨན་ཁང་ནང་སླེབས། དེ་ནས་དྲག་ནས་ད་ལ་ཟེར་སླེབས། ད་ལ་ཟེར་ཨ་ལུ་བ་ཛར་ཀུ་ཊི་ཟེར་ཀུ་ཊི་ཆེན་པོ་ཅིག་རེད། འོ་དེའི་ནང་ལ་མི་ནད་པ་ཁ་ས་ཕྱོགས་ག་ས་ག་ནས་སླེབས་བསྡད་པ་བྱས་ནས་ང་ཚོ་ནད་པ་མི་120་རྩ་གྲངས་ཅིག་ཡོད། ཨ་ནི་དེ་ནས་སོ་སོ་ཡང་དུ་བ་གོ་བ་འགྲོ་འདོད་ན་འོ་དེ་ཕྱིན་ཏེ། མོན་གྷོ་ཕེབས་པས། ལ། དེ་ཕེབས་པས། དེ་ནས་སྐད་ཡིག་སློབ་སྦྱོང་ཐོག་རྒྱོབ་ཤོག་ས། སྐད་ཡིག་སློབ་སྦྱོང་ཐོག་རྒྱབ་དེ་བྱས། དེ་ནས་སྐད་ཡིག་སློབ་སྦྱོང་བྱེད་ད་བསྡད་མི་འདུག་དེ་ནས་པ་ཊན་ཀོ་ཊ་སླེབས་ནས་རེ་ལི་ནང་བཅུག་སོང་། རེ་ལི་ནང་བཅུག་ཚར་དུས་ད་ཁྱེད་རང་ཚོ་ལྡེ་ར་ལྡུན་ལ་དམག་མི་ནང་འགྲོ་གི་རེད་ས། དེ་འདྲ་ལབ་སོང་། ང་ད་དམག་མི་ནང་འགྲོ་འདོད་སུ་མེད། གཤག་བཅོས་བཏང་ཤོར་བ་ལ། ད་དམག་མི་ནང་འགྲོ་ཟིན་ནས་བི་གའི་གཟུགས་པོ་ཐང་པོ་ཡག་པོ་དགོས་རེད་པ་ལ། རེད་རེད། དེ་བྱས་ནས་ང་ཨ་ནི་དམག་མི་ནང་སླེབས། དམག་མི་ནང་སླེབས་དེ་བྱས་ནས་དེ་ནས་དམག་མི་ནང་ལ་ཟླ་བ་ལ་གླ་ཆ་སྒོར་མོ་70 70 འདུག་སྒོར་མོ་70། 70 འོང་། དེ་འདྲ་ཅིག་གི་ལོ་ལྔ་དྲུག་ཅིག་དེ་འདྲ་ཅིག་སྒོར་མོ་70་ལེན་དེ་བྱས་ནས་དེ་ནས་ཟླ་བ་ལོ་ལ་ཡང་སྒོར་མོ་500 500་ཕར་ནས་མར་73་ལ་མར་ཐོན་དུས་དམག་མི་ནས་མར་ཐོན་དུས་སྒོར་མོ་200་ཐེངས་མ་གཅིག་རེ་གཅིག་ལེན་པ་ཡིན། གཞན་སྒོར་མོ་200་ཡོད་མ་རེད། དེ་ནས་རྡ་རམ་ས་ལ་ཕྱིན། རྡ་རམ་ས་ལ་གི་ལས་ཁུངས་ཞུས། གཞིས་ཆགས་ཀྱི་ཐོབ་ཐང་གནང་རོགས་གནང་ཟེར། ཡིན་ནའི་ཡི་གེ་སྤྲད་ནས་འདི་གཞིས་ཆགས་ལས་ཁུངས་ལ་གཞིས་ཆགས་སྐུ་ངོ་དང་དེ་ཚོ་ཞུས་དེ་བྱས་ནས། ཡོད་མ་རེད་ཀྱེ། ཡོད་མ་རེད། མར་རྒྱུགས་ཀྱེ། ཡང་ཡང་རྒྱུག་ཕྱིན་ཏེ། ཀྱེ་སྤྲང་པོ་ཁ་སང་ཅིག་སླེབས་ཤིང་དེ་རིང་ཅིག་སླེབས། ང་ཚོ་སྤྱི་ཚོགས་རྙིང་པའི་མི་དེ་སྡུག་འདུག་བ། རེད། སྤྱི་ཚོགས་རྙིང་པའི་མི་དེ་དཔེ་མི་སྲིད་པའི་སྡུག་འདུག་བ། དེ་རིང་ཁ་སང་སྤྱི་ཚོགས་གསར་པ་མི་སླེབས་པའི་དུས་ཚོད་ཡག་ག་འདུག་བ། ང་ཚོ་སྤྱི་ཚོགས་རྙིང་པའི་མི་དེ་ངོ་མ་འདི་མ་སྡུག་ཅག་དེ་ཁྱེད་བྱས་འོ་དེ། ཨ་ནི་ཁ་ནས་སྤྲང་པོ་མ་གཏོགས་བཤད་ཡ་ཡོད་མ་རེད། དེ་ང་ཚོ་ཚང་མ་སྤྲང་པོ་རེད་བ་དེ་ནི། རེད་རེད། གཞུག་ལ་ད་ལྟ་དེ་སྐུ་ངོ་གཉིས་དེ། གཅིག་སྐུ་ངོ་དབང་ཆེན་ལགས་ཟེར། གཅིག་གི་དེ་ལ་ཚོང་གཏོང་བྱས་པ་ཅིག་ཡོད། འོ་དེ་དེ་གཉིས་གཉིས་དེ། གཞུག་ལ་སྐུ་ངོ་ཁོ་རང་གཉིས་གཉེན་ཆ་ལོ་སྔོ་བརྒྱབ་ནས། གཟུགས་པོ་སྔོ་བརྒྱབ་ཏན་ཏན་བྱས་ནས། སྐུ་ངོ་རྣམ་གྲོལ་ལགས་ཟེར་ཅིག་ཡོད། འོ་དེ་ང་གཞིས་ཆགས་ཀྱི་ཞིང་ཁ་ཡོད་པ་འདི་ཐིག་ཚད་རྒྱག་ས་ལ་འོ་རོགས་པ་བྱས། གླ་ཆ་གྱོང་མ་བོ་དྲོ། གཞུག་མ་ག་བ་ཡོད་རེད། ཐིག་ཚད་རྒྱག་ས་ལ་ཕྱིན། ཟླ་བ་གཅིག་ཙམ་ཐིག་ཚད་ཞིང་ཁ་ཐིག་ཚད་བརྒྱབ་བསྡད་ཅིང་དེ་ལ་རོགས་པ་བྱས། གྲོས་ཆག་འབུ་རྒྱབ་འགྱོ། ད་འདི་གོང་ལ་དེ་མི་ཟ་ཡ་དེ་ག་རེ་རེད་ཟེར་ཡིན་དེ། འབུ་རྒྱབ་ལྟ་བུ་དེ་འདྲ་མི་ཟ་གི་རེད་པས་ཟེར་ཡིན། དེ་འདྲའི་དེ་རེད་ད། སྔོ་རྒྱབ་ད། དེ་ནས་སྐུ་ངོ་དབང་ཆེན་ལགས་ཟེར་དེ་ལས་ཚགས་དེ། ནས་སྐུ་ངོ་དབང་ཆེན་ལགས་ཟེར་དེ་སྔོ་རྒྱབ་ནས་སྐྱེད་མོ་ང་བས་ན་དེ་བྱས་ནས་སྐྱེད་སྔོ་ཅིག་བས་ད་ཟེར། སྐུ་ངོ་སྔོ་བས་ད་བས་གུར་དེ་སྔོ་དེ་སྐུ་ངོ་སྔོ་དེ་ང་ཚོ་ལ་དགོས་ནས་ང་ཚོ་ན་ཚ་བཟོ་མ་རེད་པས་ཟེར་ཡིན། ད་སྐུ་ངོ་གཉིས་མི་དེ་དྲང་པོ་མ་བྱས་ནས་ཟས་འདུ་ཤེས་ཡ་ངས་ཀྱེ་དེ་འདྲ་མ་ལབ་ད་ཟེར་དུ་མི་མང་པོ་ལ་རོ། ཀྱེ་དེ་འདྲ་མ་ལབ་ད་ཟེར་དུ། མ་ལབ་རང་ན་སྐུ་ངོ་ཁྱེད་རང་ལས་ཁུངས་ནང་དུ་ཞུགས་དུས་དུས་ཙང་ནི་སྤང་གོ་སྐད་ཁ་སང་སླེབས་ཆོག་དེ་རིང་སླེབས་ཆོག་མ་སྐྱོ་རྐྱེན་སྤང་གོ་ཟེར། སྐུ་ངོ་ཁྱེད་རང་སྤང་གོ་མ་རེད་པ། རེད་རེད། དཔོན་པོ་ཁ་ཤས་ཡག་པོ་མི་འདུག་ཨ་མི། ལ། གང་དེ་ཉིད་འགོ་ཁྲིད་ཡག་པོ་མེད་ན་མང་ཚོགས་ལ་འགོ་ཁྲིད་ལབ་ན་དངོས་གནས་བྱས་ན་མང་ཚོགས་ལ་ཡག་པོ་བྱེད་མཁན་རེད་པ། མང་ཚོགས་ཡག་པོ་མ་བྱས་ན་དཔོན་པོ་བྱེད་ཆོག་ཡོད་མ་རེད། དེ་འདྲ་རེད་ད། དཀོན་མཆོག་གིས་ནི་མ་དེ་ལ་དྲང་པོ་མ་བྱས་ནས་ནི་མེད། ལས་རྒྱུ་འབྲས་འཁོར་བ། ལས་རྒྱུ་འབྲས་ཀྱི་དེ་འདྲའི་ཆགས་འོང་རེད་བ། ད་དེ་རིང་ཁ་སང་ལས་རྒྱུ་འབྲས་ཐག་ཉེ་པོ་ཆགས་འོང་གི་རེད་བ། རེད་རེད། སྤོ་ལགས་སྤུ་གུ་མེད་པས། ལ། སྤུ་གུ་ཡོད་མ་རེད། སྤུ་གུ་ཆུང་སུ་སྐྱོན་པས། ང་སྤུ་གུ་གཅིག་ཡོད། སྤུ་གུ་དེ་ཨ་རི་ལ་དམག་མི་ནང་ཕྱིན། དམག་མི་ནང་ནས་མར་དགོངས་པ་འདས་ཆུ་དེ་ཡོང་། འདི་གཞིས་ཆགས་བུ་མོ་གཅིག་དང་ཨ་རི་ལ་བསྡད་མཁན། པ་ཕ་མ་ཨ་རི་ལ་ཡོད་དེ། འོ་དེ་བུ་མོ་དེ་དང་ཁ་འཕྲོད། དེ་དམག་མི་མར་དགོངས་པ་ཞུས། ད་བུ་མོ་དེ་པ་ཕ་མ་ཨ་རི་ལ་ཡོད་པ། ཕར་ཐོན་རྗེས་ད་ནི་ཐེངས་མ་གཅིག་ར་གཅིག་སྒོར་མོ་2000་ཅིག་སླེབས་སོང་། དེ་ནས་ད་ག་རེ་ད་ལྟ་བར་དུ་འབྲེལ་བ་ཡོད་མ་རེད། མེད་ལ་དེ་ད་གར་སོང་ནས་ད་བུ་མོ་པ་ཕ་ཨ་མའི་སློབ་གསོ་རྒྱག་དགོས་རེད་པ། ད་དེ་འདྲའི་འབྲེལ་བ་བྱེད་དགོས་མ་རེད། ཕན་ཐོགས་མ་རེད་ཟེར་གྱི་རེད་པ། ང་ཚོ་ལོ་དེ་འདྲའི་ཞིག་གི་ལོག་ཀྱང་། བྱས་ཙང་དུས་ཚོད་སྡུག་ཅག་དེ་འདྲའི་ཆགས་ཚར་རེད་ད། སྤོ་ལགས་ཁྱེད་རང་བོད་པའི་གཞོན་སྐྱེས་དེ་ཚོར་ཅིག་གསུང་ཡ་ཡོད་པས། ལ། གཞོན་སྐྱེས་དེ་ཚོ་ལ་སྙིང་གཏམ་གསུང་ཡ་ཡོད་པས། སེམས་ནང་གི་ཁོང་ཚོ་གཞོན་སྐྱེས་ཚོས་བསམ་མ་བཏང་ན་ང་ཚོ་བསམ་གཏོང་ཡ་གལ་ཏེ་ཡོད་མ་རེད་པ། དང་ལོ་ཚོད་ད་བྱས་ནས་ད་ལོ་ག་ཚོད་རེ་ཞིག་བསྡད་ཡ་རག་ཡོང་བསམ་རེ་ཞིག་མ་གཏོགས་ཅིག་རྒྱུན་རིང་པོ་ཅིག་བསྡད་ཡག་གི་བསམ་ན། ཅག་བོད་ལོག་འགྲོ་ཡག་གི་བསམ་དེ་འདྲ་བཏང་ཡ་བསྡད་མ་རེད། བསྡད་ཡོད་མ་རེད་པ། ལོ་86་སླེབས་ཚར་རེད། ཁྱེད་རང་གིས་གཞོན་སྐྱེས་དེ་ཚོར་ག་རེ་གསུང་ཡ་ཡོད། བསླབ་བྱ་དང་ག་རེ། ལ། སོ་སོའི་ བོད་པའི་གཞོན་སྐྱེས་དེ་ཚོ་ལ་ག་རེ་གསུང་ཡ་ཡོད་ད། ད་གང་ཡིན་ཟེར་ན། འབོད་སྐུལ། སྐྱབས་མགོན་རིན་པོ་ཆེ་ཁོང་གི་ཐུགས་རྗེ་བཀའ་དྲིན་གྱིས། རྒན་གསོ་ནང་ལ་རྒན་གསོ་ནང་ལ་ཁ་ལག་རྒྱག་ཐག་ཆོད་འདུག་ཨ་ནི་གཅིག་གི་བསྡད་ས་ནས་སྐྱིད་ཐག་ཆོད་འདུག་པེ་ཤག་སྤྲད་གནང་མ་རེད་པས་རྒན་གསོ་ཁང་ལ། རྒན་གསོ་ཁང་ལ་དངུལ་སྤྲད་གནང་མ་རེད། དངུལ་ཨེ། ད་ཉན་ཡོད་མ་རེད་དངུལ། ལ་མེད་ད། རྒན་གསོ་ཁང་ལ་བཞུགས་ན་པེ་ཤག་སྤྲད་ཡོད་མ་རེད་པས། པེ་ཤག་སྤྲད་ཡོད་མ་རེད། ལེ་ལེ། སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན། འདི་རྒན་གསོ་དག་ཐོག་ཚོ་སྐྱབས་མགོན་རིན་པོ་ཆེ་གིས་བཙུགས་གནང་བ་རེད་པ། ལེ་ལེ། རྒན་གསོ་ཁང་ག་པར་ཡོད་རེད། ལ། རྒན་གསོ་ཁང་ག་པར་ཡོད་རེད། རྒན་གསོ་ཁང་དེ་ནས་ཕར་ཕྱིན་ནས་ཨ་ནེ་དགོན་པའི་ཡར་ལྟ་དེ། ལེ་ལེ་ལེ་ལེ། ལེ་ལེ། ད་ལྟ་ག་པར་ཡོད། སྦེང་ལོར་དེ་ཡོད་པ། སྦེང་ལོར་ལ། གུང་སེང་ལེན་གུང་སེང་། པཱ་ལགས་མང་པོ་མེད། དེ་པཱ་ལགས་ཁྱེད་ལོ་གསར་དང་གསོལ་ཇ་མཆོད་ངོ་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། མང་པོ་མེད། ཐུགས་རྗེ་ཆེ། པེ་ཤག་སྟོན་ཡ་ཁག་པོ་འདུག་དེ་བ་ལ། ཐུགས་རྗེ་ཆེ། གལ་མ་རེད། གསོལ་ཇ་མཆོད། ཐུགས་རྗེ་ཆེ། ལོ་གསར་བཏང་ན། ལགས་ལགས་ཐུགས་རྗེ་ཆེ། ཁྱེད་རང་ཚོ་སྐུ་ལས་མང་པོ་བསྐྱོན་རེད་བ། ཐུགས་རྗེ་གནང་། ལགས། ང་རང་ཚོ་བོད་མི་རིགས་ཆེད་དུ་རེད་བ། ལགས། ང་ཚོ་ད་ལྟ་སྐྱིད་པོ་ཡོང་ཡ་དེ་མི་རབས་རྒན་པའི་ཐུགས་རྗེ་བཀའ་དྲིན་རེད་བ། ལགས། སྤོ་ལགས་སྦ་ཁུག་ཡོད། ལགས། སྦ་ཁུག་དངུལ་བླུགས་ས་སྦ་ཁུག་སྦ་ཁུག་མེད། ལེ་ལེ། སྦ་ཁུག་དེ་འདི་འདྲ་ཡིན། ལེ་ལེ། དེ་ནི། ལགས། ལགས། ཨ་ནི་དེ་རིང་བཀའ་མོལ་གནང་བ་ཐུགས་རྗེ་གནང་། ལགས། ལགས། ཨ་ནི་ཁྱེད་རང་ཚོ་སྐུ་ལས་མང་པོ་བསྐྱོན་རེད་བ། ཉི་མ། ལགས། ད་ང་ཚོ་ད་ལྟ་མི་རབས་གཞོན་པ་དེ་ཚོ་སྐྱིད་པོ་ཡོང་ཡ་དེ་ཁྱེད་རང་ཚོའི་ཐུགས་རྗེ་བཀའ་དྲིན་རེད་བ། རེད་བ། ལོ་9་ཙམ་ནས་གྲྭ་པ་བྱས་ཡིན། ལེ་ལེ། གྲྭ་པ་བྱས་དེ་བྱས་ནས་ཨ་ནི་ལོ་23་བར་དུ་དགོན་པ་ལ་བསྡད་པ་རེད། དགའ་ལྡན། ལེ་ལེ། དེ་ནས། ལྷ་སར་དགའ་ལྡན་རེད་བ། ལགས། བོད་དགའ་ལྡན། རེད། བོད་དགའ་ལྡན། ལེ་ལེ། བོད་དགའ་ལྡན་ལ་བསྡད། ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དེ་བྱས་ནས་ད་ལྟ་རྒན་གསོའི་ནང་ལ་འོ་བྱུང་། ཟླ་ཉིན་ང་ཚོ་འདི་ཨ་རིག་མ་རེད། རྒྱ་མི་དེ་ནད་ཡམས་དེ་སླེབས་ནས། ནད་ཡམས་དེ་སླེབས་དེ་བྱས་ནས་ང་ཚོ་སྐུ་ཕྲེང་ལྔ་པ་ཟེར་གྱི་ཡོད། སྐུ་ཕྲེང་ལྔ་པ་དང་དྲུག་པ་ཟེར་གྱི། འོ་དེ་ལ་བཞག་སོང་ལོ། ལེ། འོ་ད་དེ་དུས་ད་ཤི་ཡ་རང་ཐག་བཅད་ཚར་རེད། ལེ། ད་ལྟ་ནི་ཤི་རྒྱུ་མ་གཏོགས་མེད་ཨ་བསམ། ཤི་ཡ་རང་ཐག་བཅད་ཚར། འོ་དབུགས་བསགས་ན་ཚ་དང་ཁྲག་ཤེད་ན་ཚ་གཉིས་བསྡོམས་དེ་བྱས་ནས་དེ་ནས་ཨ་ནི་དེ་ཨོག་སི་ཇན་ཅིག་བཀག་ནས་དེ་ནས་ཟླ་བ་གཅིག་ལྷག་ཙམ་ཞིག་མ་གིར་བཞག་སོང་། དེ་ནས་ཡག་པོ་དྲག་སོང་། ལེ། སྐུ་གཟུགས་ཡག་པོ་ཡོད་ཟེར་ད། ལགས། སྐུ་གཟུགས་ཡག་ཏོག་ཏོ་ཞིག་འདུག་ལགས། ཞལ་ལག་ཡག་པོ་མཆོད་ཐུབ་དེ། ཁ་ལག་ཡག་པོ་ཟ་ཐུབ། ཞལ་ལག་ཡག་པོ་མཆོད། ཡར་མར་སྐོར་ར་ཐེབས་ད། ལགས། སྐུ་གཟུགས་ཡག་པོ་མཆོད། ཞག་གོ་དེ་སི་ཡར་མར་ཐེབས། མ་མེད་ན་དུས་དུས་དང་དེ་ལུས་རྩལ་རྩེ་ཡ་ད་ད་ཚོ་ཡར་བ་ལ་ད་ད་བན་ལུས་རྩལ་རྩེ་ཡ་ད་དེ། ཞག་གོ་ཐེབས་ན་འགྲིག་དོ། གོམ་པ་སྐྱོན། ང་རྒན་གསོའི་བི་གའི་མཆོད་རྟེན་ཡོད་རེད། ལེ། མཆོད་རྟེན། འོ་དེ་ལ་སྐོར་ར་ཟ་ཅིག་ལེ་ལེ། ལགས་སོ། འོ་འདིར་བཞག་ནི་པཱ་ལགས་ཀྱིས་དེ་རིང་ཟབ་ཞིང་རྒྱས་པ་གསུངས་སོང་། ཨ་ནི་ཁྱེད་རང་ཚོས། 2000་ལོ་སླེབས་དུས་དང་ད་2000་ག་ཚད་རེད་གོ། 2022། 2022། ལོ་ག་ཚད་འགྲོ་ག་རེད། ལོ་22། ཨོ། འདི་2000་ལོ་སླེབས་དུས་དང་ལོ་གཉིས། ཁྱེད་རང་འདི་2000་ཕེབས་དེ་བྱས་ནས་ད་འདི་རྒྱ་གར་ནང་ལོ་ག་ཚད་འགྲོ་ག་རེད། ད་ལོ་22། 22་ཡ། ལོ། 21་རེད་བ། ང་ཚོ་ཚུར་བྲོས་ཡོང་དུས་དང་དཀའ་ལས་བྱུང་། བླ་མ་མཁྱེན། འོ་འདིར། རེད། པཱ་ལགས་ཐེན་མེད་ཕ། ལགས། ང་ལས་ཀ་ལགས། ལགས་ཆ་ལེ་ར། ལགས། དེ་རིན་པོ་ཆེ། ངས་ཅོག་པ་ལ་སྒོར་མོ། ལགས། སྒོར་མོ། སྲིན་མ་སྲིན་མ་ཡོད་ན། སྤོ་ལགས་གསོལ་ཇ།